ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་ཐ་སྙད་གསར་པ་ངོ་སྤྲོད་མ་ཞུས་གོང་། བདུན་ཕྲག་སྔོན་མར་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་ཁག་གི་བསྐྱར་བཤད། Commercial break། ཚོང་བསྒྲགས་བར་གསེང་། Traffic jam། འགྲུལ་ལམ་འཚང་ཁ། Semi final། ཕྱེད་མཐའ་མའི། Brain anatomy། ཀླད་པའི་གནས་ལུགས། Concentration camp། བཙོན་པ་གསོག་སྒར། Jet lag། མཁའ་ལམ་ངལ་དུབ། Vocational training། ལས་རིགས་སྦྱོང་བརྡར་བཅས་དང་། དེ་ནས་དེ་རིང་ངོ་སྤྲོད་ཞུ་རྒྱུ་རིག་གསར་ཐ་སྙད་རྣམས་ནི། དང་པོ། Solar eclipse། ཉི་འཛིན། ཉིན་མོར་ནམ་མཁའི་ཉི་མ་སྒྲ་གཅན་གྱི་གྲིབ་མས་བསྒྲིབས་པར་གྱུར་པའི་གནས་སྐབས་ཤིག། གཉིས་པ། Lunar eclipse། ཟླ་འཛིན། མཚན་མོར་ནམ་མཁའི་ཟླ་བ་སྒྲ་གཅན་གྱི་གྲིབ་མས་བསྒྲིབས་པར་གྱུར་པའི་གནས་སྐབས། གསུམ་པ། Waxing moon། ཡར་ངོ་། འདི་ནི་ཟླ་བའི་དཀར་ཆ་རིམ་བཞིན་འཕེལ་དུས་ཡིན་པ་སྟེ། ཚེས་1ནས་15བར་གྱི་དུས་ཡུན་ཡིན་པ་རེད། བཞི་པ། Waning moon། མར་ངོ། གོ་དོན་ནི་ཟླ་བའི་དཀར་ཆ་རིམ་བཞིན་འགྲིབ་དུས་ཡིན་པ་དང་། ཚེས་16ནས་གནམ་གང་བར་གྱི་དུས་ཡུན་ཡིན་པ་རེད། ལྔ་པ། Solar panel། ཉི་འོད་གློག་གདན། ཉི་མའི་འོད་ཟེར་ནས་གློག་སྲུང་ནང་ནུས་ཤུགས་འཕོ་འགྱུར་གཏོང་བར་བྱེད་པའི་ཡོ་བྱད། དྲུག་པ། Table lamp། ཅོག་སྒྲོན། ཅོག་ཙེའི་སྟེང་དུ་བསླངས་ནས་འཇོག་རྒྱུའི་གློག་སྒྲོན་ཆུང་གྲས་ཤིག། བདུན་པ། Workout། ལུས་རྩལ་དྲག་པོ། ཤེད་ཤུགས་ཆེན་པོའི་ངང་རྩེ་བའི་ལུས་སྦྱོང་ངམ་སྦྱོང་བརྡར་གྱི་དུས་ཡུན་ཞིག། འདི་དང་ཆབས་ཅིག་ཐེངས་འདིའི་བོད་ཀྱི་ཐ་སྙད་གསར་པ་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་རང་གི་ཉིན་རེའི་འཚོ་བའི་ནང་རྒྱུན་དུ་བོད་སྐད་གཙང་མ་ཤོད་རྒྱུར་འབད་བརྩོན་གནང་རོགས་གནང་ཞུ་རྒྱུ་དང་། འདི་ནས་ང་ཚོས་བདུན་རེར་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་རྣམས་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་མངགས་ཞུ་གནང་རྒྱུ་མ་བསྙེལ་བ་གནང་རོགས། དེ་བཞིན་ད་བར་ཤེས་རིག་ལས་ཁུངས་ནས་གཏན་འབེབས་གནང་ཟིན་པའི་རིག་གསར་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་། www.tibterminology.net དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་TibTerm ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་བཀོལ་སྤྱོད་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་ཞུ་རྒྱུ་ཡིན། དེ་བཞིན་ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ་རང་གི་ངོ་ཤེས་གྲོགས་པོ་གྲོགས་མོ་དང་གཉེན་ཉེ་ཚན་སོགས་བོད་ཀྱི་སྐད་ཡིག་དང་རིག་གནས་བཅས་ལ་དོ་སྣང་ཡོད་མཁན་རྣམས་ལ་བརྒྱུད་སྐུར་གང་མང་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།